འོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ག་ལ་འོ་ད་དེ་འདྲའི་ད་ལྟའི་ཆ་ལ་ཕི་ཡས་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་197དེ་ཅིག་ཟེར་ནས་བསམས། དེ་བྱས་ན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་197གྱི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་དེ་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ད་གཅིག་རང་གི་སྐོར་ལ་ཅིག་ཆགས་བསྡད་ཡོད། ད་དེ་ག་རེ་སྐོར་ལ་བྱེད་ལབ་ན། ད་དེ་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ལ་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕི་ཡས་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་ར་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་ན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བྱས་ན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་197གྱི་ནང་ལ་ཨ་ནི་ད་དེ་རིང་97གྱི་ནང་ལ་ད་དེ་རིང་ང་ཚོ་ནམ་རྒྱུན་ལས་ང་ཚོ་ག་རེ་ཟེར་དེ་ཡུཀ་རེན་ཤར་བྱང་ཤར་ལྷོ་ཨ་ནི་དེ་ཚོ་ནང་ལ་དམིགས་བསལ་ཅིག་གི་ལྟ་ག་འགྲོ་ཡི་མིན་རུ་བ། དེ་བྱས་ད་རྡོག་རྡོག་བཤད་ན་དེ་རིང་ད་ལྟ་ང་ཚོ་བརྙན་ཐུང་197གྱི་ནང་ལ་ཨ་ནི་ད་དེ་རིང་ད་ལྟ་ག་རེ་ཟེར་ང་ཚོ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་ས་དང་འབྲེལ་བ་ཡོད་རྒྱུ་དེ་རིང་ད་གང་ལྟར་གནད་དོན་གཅིག་རང་གི་སྐོར་ལ་སྐད་ཆ་ཅིག་བཤད་ཡིན། ཨ་ནི་དམིགས་བསལ་དེ་གི་གནད་དོན་དེ་ཡང་ད་གང་ལྟར་དེ་གནད་དོན་གལ་ཆེ་བོ་ཞིག་སྐོར་ལ་ཅིག་ཆགས་བསྡད་ཡོད། ད་དེ་ག་རེ་སྐོར་ལ་བྱེད་ལབ་ན། ད་དེ་དེ་ད་མདང་དགོང་ཐོག་ད་ལྟ་ཕྱི་ཟླ་10པའི་ཚེས་8ལ་ད་ཕྱི་ཟླ་10པའི་ཚེས་8ལ་མདང་དགོང་ཆར་དེ་རིང་ཚེས་9རུ་འོ་མདང་དགོང་ཚེས་8ལ་ཨ་ནི་ད་གང་ལྟར་ཕི་ཡས་དེ་ད་ག་རེ་ཟེར་ང་ཚོ་ད་ལྟ་ར་ཤི་ཡ་དང་ཨ་ནི་དེ་ད་སྔོན་མ་དེ་ད་2014ལ་དེ་ད་ར་ཤི་ཡ་ནས་ཟ་ཚར་རྒྱུ་དེ་རེད། ཡུཀ་རེན་གྱི་ས་ཁུལ་དེ་ད་ཁྲི་མི་ཡ་ལབ་མཁན་ཞིག་ཡུཀ་རེན་ལྷོ་ལ་ཡོད་ཨ། འོ་དེ་གཉིས་ལ་ཕར་མཐུད་ཐུབ་མཁན་དེ་འདྲ་གི་ཟམ་པ་གལ་ཆེ་བོ་ཞིག་ལ་ཨ་ནི་མདང་དགོང་ཐོག་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཞིག་ཐེབས་ཡོད་རེད། དཔེར་ན་གཏོར་སྐྱོན་ཤུགས་ཆེ་བོ་ཐེབས་ཐ་མ་དེ་ད་དེའི་ཟམ་པ་དེ་ལ་གཏོར་སྐྱོན་ཐེབས་ས་ཟམ་པ་ཡོད་རེད་བ། དེ་ལ་ཅིག་ལྟ་ཡི་སྐབས་སུ་ཨ་ནི་དེའི་འགྲམ་དེ་ཚོ་ལ་ཁ་ད་མེ་ཞེ་སྣ་ཚོགས་ཞེ་པོ་ཅིག་འབར་རེད། ཡང་མིན་ན་དུ་བ་ཞེ་སྣ་ཚོགས་ཞེ་པོ་ཅིག་གང་འདྲ་གནམ་སྒང་ལ་འཐེན། ད་རྡོག་རྡོག་བཤད་ན་ཨ་ནི་དེ་ལ་གལ་སྲིད་ད་ང་ཚོ་དེ་འདྲ་གི་ད་བམ་འདྲ་བོ་ཅིག་ག་རེ་གཡུག་པ་ན་དེ་བམ་དེ་ད་ག་སེ་བམ་དེ་རེད་མ་རེད་ལ། ཧང་སང་ཞེ་སྣ་ཚོགས། དཔེར་ན་ཁ་ཤས་ཚོད་དཔག་ག་རེ་བྱེད་ལབ་ན་ཨ་ནི་དེ་འདྲ་གི་བམ་འདྲ་བོ་དང་དེ་འདྲ་གི་མཚོན་ཆ་ཅིག་ཕལ་ཆེར་ཡུཀ་རེན་ལ་ཡོད་ཀྱི་མ་རེད་ལབ་ཀྱི་ད། དེ་འདྲ་ད་ལྟ་རེད་བ། འོ་དེ་འདྲ་གི་ད་གཏོར་སྐྱོན་ཤུགས་ཆེ་བོ་ཞིག་ཕི་ན་མདང་དགོང་དུ་ཐེབས། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ང་ཚོ་བརྙན་ཐུང་གི་ནང་ལ་ཨ་ནི་ད་དེའི་སྐོར་ལ་ཅིག་བཤད་ན་བསམས་སོང་། ཨ་ནི་དམིགས་བསལ་ད་ངས་བརྙན་ཐུང་ཉིན་མང་པོ་ཞིག་ད་དེའི་སྐོར་ལ་ཅིག་བཤད་རོགས་བྱེད་ལབ་མཁན་ཅིག་ང་ལ་ད་ཟུར་ལ་འབྲེལ་བ་ཞེ་པོ་བྱེད་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེའི་སྐོར་ལ་ཅིག་བཤད་ཆགས་བསྡད་འདུག་བ། དེ་ཅང་ད་དང་པོ་དེ་ལ་ང་ཚོ་ག་རེ་ཟེར་འདི་ད་མདང་དགོང་ཕི་ཟམ་པ་དེ་ག་འདྲ་གཏོར་རེད། ཨ་ནི་དེ་གཏོར་མཁན་དང་ཨ་ནི་དེ་གཏོར་བའི་དམིགས་ཡུལ་ག་རེ་ལབ་མཁན་དེ་མགོ་མ་ཟིན་ངེས་ལ། ད་དང་པོ་ང་ཚོ་ག་རེ་གོ་ཚུལ་ལབ་ན་ཨ་ནི་དེ་ཟམ་པ་དེ་ག་བ་ཡོད་རེད། ཨ་ནི་དེ་ཟམ་པ་དེ་སུ་གིས་བརྒྱབ་རེད། ཨ་ནི་དམིགས་བསལ་འདི་གི་ཟམ་པ་དེ་ཨ་ནི་ཕར་ཅ་ལག་དབོར་འདྲེན་བྱེད་ཚུལ་ལ་ག་ཚད་གལ་ཆེ་བོ་ཆགས་ཀྱི་རེད་ལབ་མཁན་དེ་སྐོར་ལ་ང་ཚོ་དང་པོ་ཅིག་གོ་ཚུལ་ན་བསམས་སོང་། ཨ་ནི་དེ་ཅིག་གོ་ཚུལ་བ་ན་ཨ་ནི་གཞི་ནས་ད་ལྟའི་ཆ་ལ་ཟམ་པ་དེ་གཏོར་རེད་ན་གཏོར་རེད་ཡིག་ད་ག་ལ་དམིགས་ཡུལ་ཡང་མིན་དེ་གཏོར་བྱས་ཕར་ར་ཤི་ཡ་ལ་གྱོང་གུན་ག་ཚད་ཐེབས་རེད། ཡང་མིན་དེ་ག་ཚད་དེ་ཡུཀ་རེན་གྱིས་གཏོར་ར་ཡིན་ན་ཡུཀ་རེན་ལ་རྒྱལ་ཁ་ག་ཚད་ཐོབ་ཡ་ལབ་མཁན་དེ་ད་གསལ་བོ་གསལ་རྐྱང་ཞིག་ང་ཚོ་གོ་ཚུལ་རེད་བ། དེ་བྱས་ད་དེའི་ཟམ་པ་དེ་མིང་ལ་ག་ལབ་འདུག་ཟེར་ན་ཨ་ནི་ཀར་ཆི་བྷི་རིཇ་ལབ་ཡོད། ཀར་ཆི་ཟམ་པ་རོ་ཅིག་ལབ་དེ་ཡོད། ད་དེའི་ཟམ་པ་དེ་རྡོག་རྡོག་དེའི་ཟམ་པ་དེ་ག་བ་ཡོད་ལབ་ན་ད་དེ་ད་ལྟ་ང་ཚོ་ཡུཀ་རེན་ལྷོ་དང་ཨ་ནི་ར་ཤི་ཡའི་འགྲམ་དུ་ལ་ཡོད། རྡོག་རྡོག་བཤད་ན་ཨ་ནི་ཡུཀ་རེན་ལྷོ་ལ་ད་ཡུཀ་རེན་གྱི་ས་ཁུལ་ཁྲི་མི་ཡ་ལབ་ཡོད་རེད་བ། འོ་དེའི་ས་ཁུལ་དེ་དང་ཨ་ནི་ར་ཤི་ཡ་གཉིས་བར་ལ་ཐིག་ཉེ་དེ་འདྲའི་ཟམ་པ་གལ་ཆེ་བོ་ཆགས་ཀྱི་ཡོད། ཨ་ནི་དེའི་རྡོག་རྡོག་ག་དེ་ལ་ང་ཚོ་ར་ཤི་ཡའི་སྐམ་ས་ཆེན་མོ་ལབ་རེད་བ། ད་ལྟ་ཨིན་ཇི་སྐད་ནས་བཤད་ན་མེན་ལེན་ར་ཤི་ཡ་ལབ་རེད་བ། འོ་དེ་གཉིས་བར་ལ་ཐིག་ཉེ་དེ་འདྲ་གི་ད་ཟམ་པ་གལ་ཆེ་བོ་ཞིག་ཆགས་ཀྱི་ཡོད་རེད་བ། ཨ་ནི་དེའི་ཟམ་པ་དེ་ག་དུས་བརྒྱབ་རེད་ཟེར་ན་2018ལ་བརྒྱབ་ཡོད་རེད། 18ལ་རེད་བ། ཨ་ནི་དེ་ད་རྒྱག་གི་གནད་འགག་དེ་ག་རེ་བྱས་རེད་ཟེར་ན། ད་དེ་ད་ལྟ་སྔོན་ལ་བཤད་པ་ནང་ལྟར་གྱི་ཨ་ནི་ད་ལྟ་འདི་ག་རེ་ཟེར། ད་ལྟ་ཡུཀ་རེན་ལྷོ་ནང་ལ་ཡོད་རྒྱུ་ད་ལྟ་ཡུཀ་རེན་གྱི་ས་ཁུལ་ཁྲི་མི་ཡ་ལབ་མཁན་དེ་2014ལ་ཨ་ནི་ར་ཤི་ཡ་ཡིན་ན་རེད། ཡང་མིན་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་དམག་མི་བཏང་བྱས་འདི་ཟ་རེད་ཟེར་མཁན་སྐད་ཆ་བཤད་ཡིན་པ་2014ལ་རེད་བ། ཨ་ནི་ད་2014སྐབས་དུ་འདི་ས་ཁུལ་དེ་ཟ་ཚར་ར་ཡིན་ན་ཡང་གང་ལྟར་འདི་ས་ཁུལ་དེ་དེའི་སྐབས་སུ་ཏིག་ཙམ་ཡུཀ་རེན་ལ་འབྲེལ་བ་ཡོད་བཟོ་རེད་མ་གཏོགས་ཡང་ཕར་ར་ཤི་ཡ་ལ་ཐད་ཀར་འབྲེལ་བ་ཡོད་བཟོ་རེད། ཡང་མ་ད་རྡོག་རྡོག་དེ་སྐད་ཆ་ངས་ག་རེ་བཤད་རེད་ཟེར་ན། ཨ་ནི་ཕར་སུ་མི་ཕར་སུ་འགྲོ་སྐྱོད་བྱས་ཡིན་ན་རེད། ཡང་མིན་ན་ཕར་སུ་ད་ང་ཚོ་ཅ་ལག་ག་འདྲ་དབོར་འདྲེན་བྱེད་སྐབས་སུ་ཞེ་དྲག་ཞེ་དྲག་ཅིག་ཕར་ལམ་སང་ར་ཤི་ཡ་ལ་ཐད་ཀར་འབྲེལ་བ་མེད་རྒྱུ་རོ་ཆགས་བསྡད་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ད་གང་ལྟར་ཆབ་སྲིད་སྒང་ནས་ལྟ་སྟངས་ཡིན་ན་རེད། ཡང་མིན་ན་གང་ལྟར་ཕྱོགས་ཡོངས་ནས་ཁོ་ཡི་བསམ་བློ་ག་རེ་བཏང་རེད་ཟེར་ན། ཨ་ནི་ད་གང་ལྟར་ར་ཤི་ཡ་དང་ད་ལྟ་ཁྲི་མི་ཡ་གཉིས་བར་ལ་མཐུད་ཐུབ་མཁན་གྱི་ཟམ་པ་ཞིག་རྒྱག་དགོས་འདུག་ལབ། ཨ་ནི་གལ་སྲིད་དེའི་ཟམ་པ་དེ་རྒྱག་ཐུབ་པ་ན་དང་པོ་དེ་ལ་ཨ་ནི་ཁྲི་མི་ཡ་དང་ད་ར་ཤི་ཡ་གཉིས་བར་ལ་ཚོང་ཡིན་ན་རེད། གང་ལྟར་དེ་དང་འབྲེལ་བ་ཡོད་ཅ་ལག་མང་པོ་ཞིག་དབོར་འདྲེན་སྟབས་བདེ་བོ་ངང་ནས་དབོར་འདྲེན་བྱེད་ཐུབ་ཡོད། ཨ་ནི་དེ་ལས་ཡང་གལ་ཆེ་དེ་ཨ་ནི་ད་མི་ཕན་ཚུན་ཕར་ཚུར་འགྲོ་སྐྱོད་བྱས་ན་ཁོ་སྟབས་བདེ་བོ་སོང་ཙང་ཨ་ནི་དེ་འདྲ་ཡི་གང་ལྟར་རྒྱུ་མཚན་ཅིག་བརྟེན་བྱས་ཨ་ནི་2018ལ་ཨ་ནི་པུ་ཏིན་གྱིས་ནི་ཟམ་པ་དེ་བརྒྱབ་ཡོད་རེད། ཨ་ནི་ད་དེ་ལས་ཡང་གང་ལྟར་དཔེ་དེ་ཟམ་པ་དེ་རྒྱག་གི་གནད་ག་ལ་ང་ཚོ་དཔེ་གནད་འགག་གལ་ཆེ་ཞིག་ག་ཟེར་ན། ཨ་ནི་དེའི་ཟམ་པ་དེ་ རྡོག་རྡོག་མཚོན་རྟགས་གལ་ཆེ་བོ་ཞིག་རེད་ལ། མཚོན་རྟགས་ག་རེ་ལབ་ན་ཨ་ནི་དེ་ཟམ་པ་དེ་རྒྱག་ཚར་རྗེས་ལ་ཨ་ནི་དེ་གི་ད་ལྟ་ཡུཀ་རེན་གྱི་ས་ཁུལ་ཁི་རི་མེ་ཡ་ལབ་མཁན་དེ་རྦད་དེ་ད་ར་ཤི་ཡ་ལ་བཅུག་རྒྱུ་རོ་ཞིག་ག་ད་དེ་འདྲ་གི་མཚོན་རྟགས་གལ་ཆེ་བོ་ཞིག་རེད་ལ། ད་ཨ་ནི་དམིགས་བསལ་དེ་པུ་ཏིན་གྱིས་རྒྱག་ཡ་ལ་རྒྱུ་མཚན་དེ་ཆགས་ཀྱི་རེད་ལ། ད་ང་ཚོ་ཨིན་ཇི་སྐད་ལ་མ་སོང་སིམ་བོལ་ཞིག་བསྟན་མཚོན་རྟགས་ཤིག་བསྟན་ཞིག་འདུག་ད་རྡོག་རྡོག་བཤད་ན་ཨ་ནི་ད་དེའི་ཟམ་པ་དེ་གང་ལྟར་ད་ག་ལ་དེའི་ས་ཁུལ་ཁི་རི་མེ་ཡ་ལབ་མཁན་དེ་ད་ཉི་མ་དེ་རིང་གསུམ་གྱི་རྦད་དེ་ང་ཚོ་ར་ཤི་ཡ་ལ་བཅུག་ཡིན་ད་རྡོག་རྡོག་གང་དེ་འདྲ་གི་མཚོན་རྟགས་བསྟན་ཞིག་འདུག་ཨ་ནི་ཟམ་པ་དེ་བརྒྱབ་རེད་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེའི་ཟམ་པ་དེ་ག་དེ་བརྒྱབ་པས་དང་ཨ་ནི་རྒྱག་གས་ཀྱི་གནད་འགག་འགྲོ་དེ་འདྲ་འགྲོ་ཅིག་ཆགས་དེ་ཡོད་རེད་བ། ཨ་ནི་ད་དེའི་སྐབས་སུ་སྤྱིར་བཏང་ད་ག་རེ་ཟ་ངེས་མ་ད་2018་སྐབས་སུ་ད་ལྟ་ཟམ་པ་དེའི་སྐབས་སུ་ད་སྤྱིར་བཏང་དེའི་སྐབས་སུ་ད་ཕར་ཚུར་ཅ་ལག་དབོར་འདྲེན་ལབ་ན་ད་ཞེ་དྲག་ཞེ་དྲག་ད་གལ་ཆེ་བ་ད་གལ་དམིགས་བསལ་ད་གལ་གྱི་མ་སོང་འགྲོ་བ། དཔེར་ན་དེའི་སྐབས་སུ་ཆ་བཞག་ན་ད། དཔེར་ན་ད་ལྟ་ར་ཤི་ཡ་ནས་དེ་རིང་ཅ་ལག་མང་པོ་ཞིག་ཚུར་ཁི་རི་མི་ཡ་ལ་དབོར་ཡ་དང་ཨ་ནི་ཁི་རི་མི་ཡ་ནས་དེ་རིང་ཅ་ལག་མང་པོ་ཞིག་ཕར་ར་ཤི་ཡ་ལ་དབོར་ཡ་ཙམ་ཞིག་མ་གཏོགས་གཞན་མ་ཞེ་དྲག་ཞེ་དྲག་ཞིག་དེའི་སྐབས་སུ་གལ་ཆེ་བ་ཡོད་མ་རེད། ད་2018་དང་19་དེའི་སྐབས་སུ་རེད་བ། ད་ཡིན་ན་ཡང་ད་ལྟ་གི་དུས་ཚོད་འདི་ལ་ད་ད་ལྟ་གི་དུས་ཚོད་ལ་ད་དུང་ངས་ད་དེ་ལ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་ཞིག་རྒྱག་ཡའི་དུས་ཚོད་འདུག་བ། འོ་དེའི་སྐབས་སུ་ད་དེའི་ཟམ་པ་དེ་ཧང་སང་གལ་ཆེ་བ་ཆགས་ལ། རྡོག་རྡོག་བཤད་ན་ཨ་ནི་དེ་གི་ཟམ་པ་དེ་ཨ་ནི་ད་ད་ལན་ད་ལྟ་ར་ཤི་ཡ་ངོས་ནས་ཡུཀ་རེན་ལ་དམག་རྒྱག་པའི་སྐབས་སུ་ཨ་ནི་ར་ཤི་ཡ་དམག་མི་ལ་གལ་གྱི་དེ་འདྲ་གི་མཚོན་ཆ་ཨ་ནི་ད་དུག་ལོག་ཨ་ནི་ཁ་ལག་ཨ་ནི་དེ་ལས་ཡང་གལ་ཆེ་དེ་ཨ་ནི་ར་ཤི་ཡ་དམག་མི་གི་བེད་སྤྱོད་བྱེད་ཡས་དེ་འདྲ་གི་ད་ང་ཚོ་དམག་མི་དབོར་འདྲེན་བྱེད་ཡས་ཀྱི་ད་མོ་ཊ་ལབ་རོ་བ། ཨིན་ཇི་ཊྲག་ལབ་རོ་ཊྲག་ཨ་ནི་ཊེང་གནམ་གྲུ་འོ་དེ་ཚོ་ཚང་མ་ལ་སྣུམ་དགོས་ཀྱི་རེད་བ། འོ་དེ་ཚོ་དབོར་ས་གི་ལམ་པ་གལ་ཆེ་ཤོས་འདི་ཡིན་ལབ་ད། ཨ་ནི་ད་དེ་ཡང་དེ་ལ་ཡོད་ད་ང་ཚོ་ད་ལྟ་ར་ཤི་ཡ་དང་ཡུཀ་རེན་དམག་ནང་ལ་དམག་རྒྱག་ས་གི་ས་ཁུལ་འགྲོ་ད་ཁ་ཕྱོགས་མང་པོ་ཞིག་ཡོད་བ། དཔེར་ན་ཡུཀ་རེན་ཤར་དང་བྱང་ཤར་སོགས་དེ་ཞེ་དྲག་ཞེ་དྲག་འབྲེལ་བ་ཆགས་ཡོད་བ་དེ་ཟམ་པ་དེ། ད་དེ་ད་ལྟའི་ཆ་ལ་ག་རེ་ན་གལ་ཆེ་ཆགས་ཟེར་ན་ཡུཀ་རེན་ལྷོ་ནང་ལ་དཔེ་གལ་ཆེ་ཆགས་ཡོད་ལབ་ད། རྡོག་རྡོག་བཤད་ན་ཡུཀ་རེན་ལྷོ་ནང་ད་ལྟ་ར་ཤི་ཡའི་དམག་མི་ཅིག་འཛིང་གི་ཡོད་རེད། ཡུཀ་རེན་ལ་འཛིང་བྱས་ཡུཀ་རེན་གྱི་ས་ཁུལ་ཁ་ཤས་ཁ་ལག་ཁ་ཐམ་ཅིག་ཟ་གི་ཡོད་རེད་ཁོང་ཚོས། འོ་དེ་ཟ་ཡ་དང་ཨ་ནི་དེའི་དམག་རྒྱག་ཡ་ལ་ཨ་ནི་མཚོན་ཆ་དང་ཚོ་ཚང་མ་དེ་ནས་ཀྱི་ནས་དབོར་གི་རེད་ལབ་ད། རྡོག་རྡོག་བཤད་ན་ཨ་ནི་ར་ཤི་ཡ་གིས་ཚུར་ཁི་རི་མི་ཡ་ནས་དབོར། ཨ་ནི་ཁི་རི་མི་ཡ་ནས་ཐད་ཀར་ག་པར་དབོར་གི་ཟེར་ན་ཨ་ནི་ཡུཀ་རེན་ལྷོ་གི་ས་ཁུལ་ཁེར་སོན་འདྲ་བོ་དང་ཨ་ནི་ད་སྤྱིར་བཏང་ཕི་ན་གང་ལྟར་ས་ཁུལ་མང་པོ་ཞིག་ཡོད་བ། ད་ར་ཤི་ཡ་དང་ཡུཀ་རེན་དམག་མི་འཛིང་བསྡད་ས་ཡང་མིན་ན་ར་ཤི་ཡ་ནས་ཟ་ས་ཅིག་ད་ལྟ་ཡུཀ་རེན་གྱི་ས་ཁུལ་མང་པོ་ཡོད་བ། འོ་དེ་ཚོ་ནང་ལ་དབོར་ཡ་གི་དེ་འདྲ་གི་ལམ་པ་ཧང་སང་གལ་ཆེ་བ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་འདི་གི་ཟམ་པ་དེ་ད་རྒྱ་གར་2018་ལ་བརྒྱབ་ཡོད་རེད། ཨ་ནི་ད་དེའི་སྐབས་སུ་རྒྱག་གི་རྒྱུ་མཚན་ཨ་ནི་དེའི་སྐབས་སུ་ག་ཡིན་ན་དེ་ཞེ་དྲག་ཞེ་བ་མེད་བ་ཡིན་ན་གང་ལྟར་ད་ལྟའི་ཆར་ད་འདི་ཟམ་པ་དེ་ཧང་སང་གནད་འགག་ཧང་སང་གལ་ཆེ་བོ། ཨ་ནི་དམིགས་བསལ་ད་ལྟ་རང་གི་དམག་ལ་དེ་དགོས་མཁོ་ཞེ་པོ་ཆགས་ཡོད་དེ་འདྲའི་ཟམ་པ་ཅིག་ཆགས་བསྡད་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ད་དང་པོ་དེ་ལ་ང་ཚོ་ད་དེ་འགོ་ཚུགས་ད་ལྟ་ཟམ་པ་དེ་ག་དེ་བརྒྱབ་དང་དེ་ག་ཚོད་གལ་ཆེ་བོ་དེ་འདྲ་ཅིག་ཆགས་བསྡད་འདུག་ཨ། དེ་ཙང་ད་དེ་མཉམ་དུ་ང་ཚོ་ད་གལ་ཆེ་བོ་དེ་ག་རེ་འགོ་ཚུགས་ལབ་ན་ཨ་ནི་ད་མདང་དགོང་ཕའི་ཟམ་པ་དེ་ག་འདྲ་གཏོར་རེད། ཨ་ནི་དེ་གཏོར་ཚར་རེ་རྗེས་ལ་ཨ་ནི་ད་དེ་སུ་གིས་གཏོར་རེད། ཨ་ནི་དེ་གཏོར་གའི་དམིགས་ཡུལ་དོ་རྒྱབ་ལོགས་ལ་འཆར་གཞི་དེ་གཉིས་སུ་སུ་རེད་ལབ་ནས་ང་ཚོ་ཅིག་ལྟ་ན་བསམ་སོང་རེད་བ། ད་མདང་དགོང་དང་པོ་ཕའི་ཟམ་པ་དེ་གཏོར་བའི་སྐབས་སུ་ཨ་ནི་ད་རྡོག་རྡོག་གང་ལྟར་ད་ལྟ་ར་ཤི་ཡ་ནས་ག་རེ་འགྲེལ་བཤད་ཡིན་ལབ་ན་འགྲེལ་བཤད་རྒྱག་ལབ་ན་ཨ་ནི་ད་དེ་རིང་ང་ཚོ་ག་རེ་ཟ་ད་ལྟ་སྣུམ་ཁུར་མཁན་གྱི་ཊྲག་འགྲོ་མོ་ཊ་ཡོད་བ། འོ་དེ་འདྲ་གང་ལྟར་ཕའི་ནང་གཏོར་བཞག་ལབ་ཀྱི་ད། ཡང་གནས་ཚུལ་ཁ་ཤས་ནི་ག་ལ་རེད་ཟེར་ན། ཨ་ནི་དེ་རིང་ང་ཚོ་ཊྲག་བཏང་མཁན་དེ་དག་གི་བམ་དེ་འདྲ་གཞིས་ནས་གཏོར་བཞག་ནས་དེ་འདྲ་གི་གནས་ཚུལ་མང་པོ་ཞིག་ད་ལྟའི་ཆ་ལ་ཡོང་བསྡད་ཀྱི་ཡོད། དེ་མ་གཏོགས་གཞན་མ་ཡང་གནས་ཚུལ་གསལ་བོ་དེ་འདྲ་ཡོད་མ་རེད། དཔེར་ན་གནས་ཚུལ་གསལ་བོ་ག་རེ་ད་ལྟ་ཡུཀ་རེན་གྱི་ངོས་ནས་གཏོར་བཞག་འགྲོ་འདུག་དེ་འདྲ་ཞེ་དྲག་ཞེ་དྲག་གསལ་བོ་ཞིག་ད་ལྟའི་ཆ་ལ་གང་ཡང་ཡོད་མ་རེད། ཨ་ནི་དམིགས་བསལ་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ཨ་ནི་ད་དེ་གི་གནས་ཚུལ་དེ་བྱུང་རྐྱེན་ལ་ད་ལྟ་ལྟ་ཞིབ་བྱེད་དང་བྱེད་བཞིན་པ་ཡིན་ལབ་མདོག་མདོག་དེ་འདྲ་སྐད་ཆ་བཤད་ཡོད་རེད། ཨ་ནི་དེ་གི་མཉམ་དུ་ཨ་ནི་དེ་གི་གཏོར་སྐྱོན་དེ་ནང་ལ་མི་ར་ཤི་ཡའི་ངོས་ནས་ག་རེ་བཤད་ཟེར་ན་མི་གསུམ་ཙམ་ཤི་བཞག་ཟེར་གང་ལྟར་དེ་འདྲ་སྐད་ཆ་བཤད་བསྡད་ཀྱི་ཡོད་རེད། ཨ་ནི་དེའི་མཉམ་དུ་གང་ལྟར་ད་ལྟའི་ཆ་ལ་ཕའི་ཟམ་པ་དེ་ཧང་སང་ཤུགས་ཆེ་བོ་ཞིག་གཏོར་ཡོད་པ་དེ་ད་གསལ་བོ་གསལ་རྐྱང་ཅིག་ཆགས་བསྡད་ཀྱི་འདུག་བ། རྡོག་རྡོག་བཤད་པ་ན། ད་སྤྱིར་བཏང་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ག་ལ་རེད་ཟེར་ན། ཨ་ནི་དེའི་ཟམ་པ་དེ་ཁོ་ཚོ་གིས་གང་མགྱོགས་མགྱོགས་བསྐྱར་གསོ་བྱེད་ཀྱི་ཡིན་ལབ་ཡ་ལབ་ཀྱི་ཡོད། ད་ཡིན་ན་བསྐྱར་གསོ་བྱས་པ་ན་བརྒྱ་ཆ་100་བདུན་ཕྲག་གཅིག་གཉིས་ཅིག་འགོར་གྱི་ལབ་ཡོད་རེད་བ། འོ་དེ་ཚོ་གི་ཤུགས་ལ་གང་ལྟར་ཟམ་པ་དེ་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་གཏོར་ཡོད་དེ་གསལ་བོ་གསལ་རྐྱང་ཅིག་ཆགས་བསྡད་ཀྱི་འདུག་རེད་བ། ཨ་ནི་ད་དེ་མཉམ་དུ་ང་ཚོ་གལ་ཆེ་བོ་ཆ་གལ་ཆེ་བོ་ག་རེ་གོ་ཚུལ་ལབ་ན། ཨ་ནི་ད་དེའི་ཟམ་པ་དེ་གཏོར་ཡ་ལ་ཡང་སྙིང་རྒྱབ་ལོགས་ལ་ཡུཀ་རེན་གྱི་ངོས་ནས་འཆར་གཞི་བཏིང་ཡ་རེད་བཏིང་ཡ་མ། ཡང་མ་དེའི་ཟམ་པ་དེ་ཡུཀ་རེན་དམག་མི་ངོས་ནས་གཏོར་ཡ་རེད་གཏོར་ཡ་མ་རེད་དེ་ང་ཚོ་ཅིག་གོ་ཚུལ་ན་བསམ་སོང་། ད་སྤྱིར་བཏང་ད་ལྟའི་ཆ་ལ་ང་ཚོ་ག་ལོ་ར་ཤི་ཡ་ཡིན་ན་རེད། ཡང་མ་རེད་ག་ད་ལྟ་འཛམ་གླིང་རྒྱལ་སྤྱི་དང་ག་ད་ལྟ་དེ་ག་གནས་ཚུལ་དེ་ལ་ལྟ་མཁན་མང་ཆེ་བ་ཞིག་དོགས་པ་ད་རང་བྱེད་ཡོད་རེད། ད་ཁ་ཤས་མཐའ་སྐོར་ནས་བྱེད་ཡོད། ད་དེ་རྡོག་རྡོག་ཡུཀ་རེན་དམག་མི་ངོས་ནས་གཏོར་ལབ་རེད་ད། ད་དེ་ད་ལྟ་ར་ཤི་ཡའི་ལབ་པ་ནང་ལྟར་གྱི་དེ་འདྲའི་སྣུམ་འཁོར་ཉེན་གྱི་ཊྲག་འགྲོ་ད་གཏོར་བཤད་ད་རྫུན་མ་བཤད་ཀྱི་ལབ་རེད། ཁ་ཤས་ཚོད་དཔག་ག་རེ་བྱེད་ན་ཨ་ནི་དེ་གི་ད་ལྟ་ཕའི་གཏོར་སྟངས་དང་ཨ་ནི་ཕའི་ནང་ད་དུ་བ་དེ་དང་མེ་འབར་སྟངས་བྱས་རེད་བ། འོ་དེ་ལ་ལྟ་བ་ཡིན་ན་ཨ་ནི་དེ་འདྲའི་ཊྲག་འཁུར་ཉེན་སྣུམ་འཁུར་ཉེན་ཊྲག་གཏོར་རྒྱུ་དེ་འདྲ་མ་ལ་དེ་འདྲ་དེ་རང་གཏོར་གྱི་མ་ལ། རྡོག་རྡོག་བཤད་པ་ན་ཨ་ནི་དེ་གང་ལྟར་དེ་འདྲ་གི་མཚོན་ཆ་གཞན་རང་ཚོ་དེ་འདྲ་ཞིག་གཏོར་བཞག་ལབ་རེད། ཨ་ནི་དམིགས་བསལ་དེ་གི་མཚོན་ཆ་དེ་ཡང་གང་ལྟར་དཔེ་དེ་ ཞེད་སྣང་ཚ་དང་མ་ཚ་དེ་འདྲའི་མཚོན་ཆ་ཕལ་ཆེར་ཡུཀ་རེན་ཁོ་རང་ལ་ཡོད་ཀྱི་མ་རེད་ད། ད་ཡང་དུ་ནུབ་ཕྱོགས་རྒྱལ་ཁབ་བཏང་ན་ཡང་ཁོ་ལོགས་ཀ་རེད་བ། ག་ད་ཡུཀ་རེན་ཁོ་རང་ལ་ཡོད་ཀྱི་མ་རེད་བ། འོ་དེ་འདྲའི་གི་མཚོན་ཆ་ཞེད་སྣང་ཚ་པོ་ཅིག་དེ་ག་ད་གཏོར་བཞག་ལབ་རེད། ད་དེ་གི་རྡོག་རྡོག་ཤུགས་ལ་ཨ་ནི་ད་ར་ཤི་ཡས་བཤད་པ་ནང་ལྟར་གི་དེ་ད་ག་སེ་ཕི་ཡས་སྣུམ་ཁུ་ཉེ་གི་ཊྲག་དེར་ཐོབ་རྒྱུ་གལ་མ་རེད་ལབ། ད་རྡོག་རྡོག་བྱས་ན་རྒྱབ་ལོགས་ལ་གཅིག་གིས་རྐང་བཙུགས་ནས་གཏོར་ཡ་རེད་ལབ་རེད། ད་རྐང་བཙུགས་ནས་གཏོར་ན་ཡུཀ་རེན་མ་གཏོགས་གཞན་པ་མེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ག་ད་ད་ལྟའི་ཆར་གནས་ཚུལ་ཁྱོན་ཡོངས་ནས་ལྟ་བ་ཡིན་ན་ཨ་ནི་དེ་ཡུཀ་རེན་གྱིས་གཏོར་ཡིན་པ་ག་ལ་གང་འཚམ་གསལ་བོ་ཞིག་ཆགས་ཀྱི་ཡོད་རེད། ད་ཡིན་ན་ཕར་ཕྱོགས་ད་ཚུར་ཕྱོགས་ཡུཀ་རེན་གྱིས་ཡིན་ན་དེ་ད་ལྟ་ཁས་ལེན་གལ་དགོས་བྱེད་ཀྱི་ཡོད་མ་རེད། དེ་ང་ཚོ་གིས་གཏོར་ཡང་ལབ་ཀྱི་ཡོད་མ་རེད། ང་ཚོ་གཏོར་མེད་ཡང་གལ་ལབ་ཀྱི་ཡོད་མ་རེད། ད་ག་ད་ཁུ་སིམ་མེ་བསྡད་རེད། ད་དེ་ནི་ཡུཀ་རེན་གཞུང་གིས་ལབ་ཀྱི་ཡོད་ད་རེད་བ། ད་ཡིན་ན་གང་ལྟར། ད་ཡུཀ་རེན་ནང་ལ་དེ་འདྲའི་ང་ཚོ་ད་དཔོན་རིགས་འདྲ་བོ་དང་ཡང་གང་ལྟར་དེ་ག་ལ་ང་ཚོ་གི་འགོ་ཁྲིད་གལ་ཆེ་ཁ་ཤས་ཀྱིས་ད་དེའི་སྒང་ལ་སྐད་ཆ་བཤད་ཀྱི་ཡོད། ཨ་ནི་སྐད་ཆ་བཤད་སྟངས་ཚོ་ལྟ་བ་ཡིན་ན་གང་ལྟར་ད་དེ་ང་ཚོ་ཡུཀ་རེན་གྱིས་གཏོར་ཡིན་མདོག་མདོག་ལབ་ཀྱི་ཡོད། ད་དེ་ཡང་མི་སྒེར་གྱི་བསམ་ཚུལ་མིན་འདུག་ཨ་ནི་ཡང་གཞུང་གི་བསམ་ཚུལ་ཆགས་ཀྱི་ཡོད་མ་རེད། དཔེར་ན་ཁ་ཤས་ཡིས་ད་ད་ལྟ་དེ་ཡང་མི་སྒེར་དེ་མི་གལ་ཆེ་དང་དཔོན་རིགས་དཔེ་མཐོ་དར་ཆགས་ཡོད་ད་རེད་བ། ཨ་ནི་ཁོ་ཚོ་གིས་ད་ལྟ་ང་ཚོ་ཊུའི་ཊར་ཡོད་བ། ཊུའི་ཊར་ནང་ཡི་གེ་བྲིས་ཡོད་རེད། ཡི་གེ་ག་རེ་བྲིས་ལབ་ན། ད་རྡོག་རྡོག་བཤད་པ་ན་ཨ་ནི་ད་ལན་འདི་གི་ཟམ་པ་གཏོར་ཡ་འདི་འགོ་བཙུགས་པ་ཙམ་ཡིན་ད་ལབ་ད། ད་རྡོག་རྡོག་ང་ཚོས་གཏོར་རེད་ཟེར་ཏེ་འགོ་བཙུགས་པ་ཙམ་ཡིན་ཟེར་དེ་ཡང་ཞེད་སྣང་ཚ་མང་པོ་ཞིག་ཡོད་རྡོག་རྡོག་བཤད་ཡོད། ཨ་ནི་དེ་གི་མཉམ་དུ་སྐད་ཆ་གལ་ཆེ་ག་རེ་བཤད་ལབ་ན་ཨ་ནི་གང་ལྟར་ག་རེ་ཡིན་ན་མ་གང་ལྟར་འདི་གི་ཟམ་པ་འདི་ར་ཤི་ཡའི་ངོས་ནས་ཁྲིམས་མེད་ལུགས་མེད་ཀྱི་རྒྱབ་རེད་ལབ་ད། དེ་ང་ཚོ་ཨིན་ཇི་སྐད་ནང་མ་སོང་ན་དེ་ཨི་ལི་གལ་གྱི་རྒྱབ་སྐྱོར་རེད་ལབ། འདི་ཟམ་པ་དེ་དེ་རྒྱ་གར་གྱིས་ར་ཤི་ཡ་ལ་ཐོབ་ཐང་ཡོད་མ་ལབ་ད། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲས་ཀྱི་ཁྲིམས་མེད་ལུགས་མེད་ཀྱི་རྒྱབ་སྐྱོར་ཟམ་པ་དེ་གཏོར་ཡས་དེ་དེ་ཏག་ཏག་རེད་ལབ་ད། དེ་རྡོག་རྡོག་དེ་ག་ལ་ང་ཚོ་གི་ཁྲིམས་དང་མཐུན་པའི་ཐོག་རེད་ལབ། དེ་གཏོར་ན་འགྲིག་གི་རེད་ལབ། ཨ་ནི་དེ་ལས་ཡང་གལ་ཆེ་དེ་གང་ལྟར་ང་ཚོ་ཡུཀ་རེན་ལ་དག་པའི་ས་ཁུལ་དང་ཨ་ནི་ང་ཚོ་ཡུཀ་རེན་ལ་དག་པའི་ཅ་ལག་མོ་ག་རེ་ཅིག་ཡིན་པ་འདི་མཐའ་མ་དེ་ལ་ང་ཚོ་གི་ཚུར་ལེན་གྱི་རེད་ལབ། ཨ་ནི་དེ་ལས་ན་གལ་ཆེ་ང་ཚོ་ཡུཀ་རེན་ས་ཁུལ་ཚོ་ནང་ལ་ང་ཚོ་ཡུཀ་རེན་གྱི་ས་ཆ་ཟ་ག་ཡོང་མཁན་གྱི་ད་མི་རྡོག་རྡོག་ར་ཤི་ཡ་ལ་ར་སུ་གཅིག་ཡོང་ན་མཐའ་མ་དེ་ང་ཚོ་ཕར་ཕུད་ཀྱི་རེད་ཟེར་དེ་རིགས་ཊུའི་ཊར་ནང་བྲིས་ཡོད་རེད་བ། འོ་དེ་ཚོ་གི་ཤུགས་ལ་ཨ་ནི་ད་ག་ད་ད་ལྟའི་ཆ་ལ་ག་ད་དེ་ཡུཀ་རེན་གྱིས་གཏོར་ཡོད་པ་དེ་ག་ལ་གང་འཚམ་གསལ་བོ་ཞིག་ཆགས་ཀྱི་ཡོད་རེད། ད་ཡུཀ་རེན་གཞུང་གིས་ཁས་ལེན་བྱེད་ཀྱི་མེད་པ་ན་ག་ད་དཔོན་རིགས་ཁ་ཤས་དེ་འཐེན་བསྡད་ཀྱི་ཡོད་རེད། ཨ་ནི་དེ་ལས་ཡང་གལ་ཆེ་དེ་དཔེར་ན་ད་ལྟའི་ཆ་ལ་ད་ལྟ་གང་ལྟར་ཡུཀ་རེན་ནང་ལ་ཡོད་ད་ང་ཚོ་སྤྱི་ཚོགས་དྲ་རྒྱ་རེད་བ། སྤྱི་ཚོགས་དྲ་རྒྱ་ནང་ལ་ད་དེའི་སྒང་ལ་ང་ཚོ་ག་རེ་དེ་འདྲ་གི་རྟེན་འབྲེལ་ལབ་དགོས་རེད་བ། ཡང་མ་དེ་འདྲ་གི་ད་གང་ལྟར་ད་མི་མང་པོ་ཞེ་པོ་ཞིག་དགའ་གི་ཡོད་རེད། དཔེར་ན་ཆ་བཞག་ན་ད་དེ་ཟམ་པ་གཏོར་སྐྱོར་དེ་རྒྱབ་ལོགས་ལ་པར་བཞག་ཨ་ནི་ཁོ་ཚོ་ཡིས་ད་དེ་ག་རྣམ་འགྱུར་དེ་ཚོ་དང་དེ་ཡག་པོ་དེ་ཡང་ག་ད་དེ་ག་ལ་ང་ཚོ་གི་ཕའི་རྟེན་འབྲེལ་འདྲ་ཞེ་པོ་ཅིག་རེད། རྡོག་རྡོག་བཤད་ན་ད་ད་ལན་དེ་རྒྱལ་ཁ་ཞེ་པོ་ཞིག་ཐོབ་སོང་ན་ནི་དེ་འདྲ་གི་གང་ལྟར་སྤྱི་ཚོགས་དྲ་རྒྱ་ནང་ཞེ་པོ་ཞིག་ཁྱབ་འགྲོ་ཡོད་ད་མི་མང་པོ་ཞིག་རེད་བ། འོ་དེ་ཚོ་གི་ཤུགས་ལ་ག་ད་དེའི་ཟམ་པ་དེ་ཨ་ནི་ཡུཀ་རེན་གྱིས་གཏོར་ཡོད་པ་དེ་ག་ལ་གང་འཚམ་གསལ་པོ་ཆགས་ཀྱི་ཡོད། ཨ་ནི་ད་རུང་ཁ་ཤས་ཀྱིས་ཚོད་དཔག་ག་རེ་བྱས་རེད་ཟེར་ན་ཨ་ནི་དེའི་ཟམ་པ་དེ་ཁོ་དུས་ཚོད་ཅིག་ཁྱད་པར་མི་འདུག་བརྒྱ་ཆ་100་ཡུཀ་རེན་གྱིས་གཏོར་གྱི་ལབ། ད་དེ་གཏོར་ཡ་དེ་ཁ་སང་ཉི་མ་གྲ་སྒྲིག་བྱས་ལབ། ད་དེ་གྲ་སྒྲིག་བྱེད་ཀྱི་གནད་འགག་ག་རེ་ཆགས་ན་ད་ལྟ་གི་སྔོན་ལ་བཤད་པ་ནང་ལྟར་གྱི་དེའི་ཟམ་པ་དེ་དཔེ་གལ་ཆེ་པོ་ཆགས་ཀྱི་འདུག་བ། ཨ་ནི་དེའི་ཟམ་པ་དེ་གྱིས་བྱས་ཚང་མ་དབོར་གྱི་འདུག་ད་ལྟ་ཡུཀ་རེན་ལ་དམག་རྒྱག་ཡ་རེད། ད་ལྟ་ར་ཤི་ཡའི་དམག་མི་ལ་རྒྱལ་ཚང་མ་དེ་ནས་དབོར་གྱི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གཏོར་ཡ་དེ་ཁ་སང་ཉི་མ་གྲ་སྒྲིག་བྱས་ལབ། ད་དེ་ད་ལྟ་ག་ལ་དེ་འདྲ་གི་ད་ད་ལྟ་གཏོར་ཡ་ཚང་མ་དེ་གཏོར་ཡ་གྲ་སྒྲིག་ཁ་སང་མ་བྱས་ཚར་ལབ་བ། འོ་དེ་ཚོ་གི་ཤུགས་ལ་ད་ག་ད་དེའི་ཟམ་པ་དེ་ཨ་ནི་ཡུཀ་རེན་གྱིས་ནས་གཏོར་ཡོད་པ་དེ་གསལ་བོ་གསལ་རྐྱང་ཅིག་ཆགས་ཀྱི་འདུག་ཨ་ནི་དམིགས་བསལ་ད་ད་ལན་ཟམ་པ་གཏོར་ཡ་དེ་ཨ་ནི་ཡུཀ་རེན་ལ་རྒྱལ་ཁ་ཞེ་པོ་ཞིག་ཐོབ་རེད་ལབ་ད། ཨ་ནི་དེ་གི་རྒྱལ་ཁ་དེ་དང་ག་རེ་འདྲ་བོ་ཆགས་ལབ་ན་ཨ་ནི་ཁ་སང་ཉི་མ་ད་ལྟ་མཚོ་ནག་པོ་ནང་ལ་ཨ་ནི་ད་དེ་འདྲ་ར་ཤི་ཡའི་མཚོ་གྲུ་ལབ་རེད། ཡང་མིན་ན་དམག་གྲུ་ཧང་སང་ཞེད་སྣང་ཚ་པོ་ཞིག་ཡུཀ་རེན་གྱིས་གཏོར་བྱས་མཚོ་ནང་བསྟིམས་རེད་བ། ད་དེ་མཚོ་གྲུ་ད་ཟེར་མ་རེད། མཚོ་གྲུ་ཆུང་ཆུང་དེ་མ་རེད། ཧང་སང་ཆེ་བོ་ཞིག་ད་ལྟ་མོ་སི་ཀོ་ལབ་མཁན་མཚོ་གྲུ་ཞིག་རེད་བ། འོ་དེ་སྐབས་སུ་རྒྱལ་ཁ་ཞེད་སྣང་ཚ་པོ་ཐོབ་སོང་ང་། འོ་དེའི་རྒྱལ་ཁ་དེ་དང་ཨ་ནི་ད་ལན་གྱི་རྒྱལ་ཁ་དེ་འདྲ་བོ་འདྲ་བོ་རེད་ལབ་ད། གཏོར་ཡ་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་དེའི་ཟམ་པ་གཏོར་ཡ་དེ་ཨ་ནི་ད་ད་ལན་ཡུཀ་རེན་ལ་རྒྱལ་ཁ་ཞེ་པོ་ཞིག་རེད་ལབ་ཀྱི་ཡོད། ཨ་ནི་དམིགས་བསལ་དེ་ཡང་ད་གང་ལྟར་རྡོག་རྡོག་ཁོ་ཚོ་གི་དེ་ཀྱག་ཀྱག་ཆགས་འགྲོ་རེད་ལབ། ཀྱག་ཀྱག་ག་རེ་བྱས་ལབ་ན་ཨ་ནི་དེའི་ཟམ་པ་དེ་མ་གཏོར་མཁན་གྱི་སྤྱི་ཟླ་10པ་གི་ཚེས་འདི་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ལོ་70ལ་སླེབས་པའི་སྐྱེས་སྐར་གྱི་བར་ཐི་ཌེ་ཆགས་ཀྱི་ཡོད། འོ་དེ་འདྲ་སོང་ཙང་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་སྐྱེས་སྐར་གྱི་དེ་ལག་རྟགས་ཡིན་ལབ་ད། དཔེར་ན་ད་ཡུཀ་རེན་གྱི་དེ་འདྲ་ད་ཡང་དཔོན་རིགས་ཁ་ཤས་ཊུ་ཝིཊ་ནང་བྲིས་ཡོད། དེ་བར་ཐི་ཌེ་ཝིཤ་ཡིན་ལབ་ད། མི་སི་ཊར་པི་རེ་སི་ཌེན་ཊི་པུ་ཏིན་ལ། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆར་དེའི་ཟམ་པ་དེ་ད་ཁོ་སྤྱིར་བཏང་རྦད་དེ་ཡུཀ་རེན་གཞུང་གི་ངོས་ནས་དེ་རིགས་རྦད་དེ་རྒྱལ་ཡོངས་ཀྱི་ཁྱབ་བསྒྲགས་དེར་གལ་ཆེ་གི་མེད་བ་ན་གང་ལྟར་དེ་ཡུཀ་རེན་གྱིས་གཏོར་ཡོད་པ་དེ་ག་ལ་གང་འཚམ་གསལ་བོ་ཞིག་ཨ་ནི་དམིགས་བསལ་ཁ་ཤས་ཀྱིས་ཚོད་དཔག་བྱས་ན་དེ་བརྒྱ་ཆ་100་ཡུཀ་རེན་གྱི་དེ་རིགས་སྤྱིར་བཏང་གི་དེ་རིགས་རྦད་དེ་ག་ལ་ང་ཚོ་གི་དེ་འདྲའི་སྦྱོང་བརྡར་ཞེ་པོ་སྤྲད་རྒྱུ་དམག་མི་དེ་ཚོ་གི་ད་འཆར་གཞི་བཏིང་རྒྱུ་རེད་ལ། ད་ང་ཚོ་ཨིན་ཇི་སྐད་ནས་བཤད་ན་Ukraine Special Military Force ལབ་མཁན་དེ་ཡོད་རེད་བ། འོ་ཁོང་ཚོ་གི་འཆར་གཞི་བཏིང་རྒྱུ་རེད་ལ། དཔེར་ན་ཆ་བཞག་ན་ཁ་སང་ཉི་མ་གྲུ་གཟིངས་ཆེ་བོ་དེ་དང་ཁོང་ཚོ་གིས་གཏོར་ཡིན་ལབ་ཀྱི་རེད་བ། ཨ་ནི་དེ་ལས་གལ་ཆེ་དེ་ཁ་སང་ཉི་མ་ཡང་ད་ཁྲི་མི་ཡའི་ནང་ལ་དེ་འདྲའི་ནང་ཡོད་རྒྱུ་དེ་འདྲ་ར་ཤི་ཡའི་དམག་སྒར་ཞིག་ལ་གཏོར་སྐྱོན་ཤུགས་ཆེ་ཞེ་པོ་ཐེབས་ཡིན་པ། དེའི་ནང་ལ་ཡོད་རྒྱུ་དེ་འདྲ་ར་ཤི་ཡའི་དེ་འདྲའི་དམག་གི་གནམ་གྲུ་ཞེ་དྲག་ཚོ་དེའི་རྒྱལ་སྤྱི་ཏག་ཏག་རྦད་དེ་རྩ་མེད་བཟོས་ཡིན་པ་གཏོར་སྐྱོན་བཏང་བྱས། འོ་དེ་ཚོ་ཚང་མ་རྡོག་རྡོག་འཆར་གཞི་བཏིང་མཁན་ཚང་མ་ཡུཀ་རེན་གྱི་དེ་Special Military Force ཁོ་ཚོས་བཏིང་རྒྱུ་ཡིན་ལ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ག་ད་དེའི་ཟམ་པ་གཏོར་རེད་ལ་100%ཁོ་ཚོ་གི་འཆར་གཞི་ཞིག་བཏིང་ཡ་རེད་ཟེར་དེ་རིང་ག་དེ་སྐད་ཆ་ཅིག་བཤད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ང་ཚོ་ད་གནས་ཚུལ་ཁྱོན་ཡོངས་ནས་ལྟ་བ་ཡིན་ན་ཨ་ནི་ད་དེ་གང་ལྟར་ག་ལ་གང་འཚམ་དེ་རིང་ཡུཀ་རེན་གྱིས་གཏོར་ཡོད་པའི་ད་གང་ལྟར་གསལ་བོ་ཞིག་རེད་ཤག་རེད་བ། ད་དེ་ལ་གཞིགས་པའི་ད་ལྟ་ཡང་ར་ཤི་ཡའི་ངོས་ནས་ཕར་ད་ཁས་ལེན་ལོག་པ་ཡིན་ན་འདྲ་ཆ་དེ། ད་ལྟ་བར་དུ་ཁས་ལོག་ཡོད་བཟོ་འདྲ་མི་འདུག་རེད་བ། ད་ཡིན་ན་ཁོ་ཚོ་ཅིག་ཅིག་བྱེད་ཀྱི་རེད་བསམ་འདུག་ཁ་སང་ད་ལས་དེ་ཡང་རྦད་དེ་གྱོང་གུན་ཞེ་པོ་དང་ཨ་ནི་ཡང་དེ་ཁྱད་མཚར་རུ་ཟེར་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་100%ར་ཤི་ཡའི་ངོས་ནས་ག་ད་ཅིག་ཕལ་ཆེར་བྱེད་བསམ་འདུག་བ། ད་དེ་ག་རེ་བྱེད་ཀྱི་མིན་ད་ང་ཚོ་རྗེས་ལ་ལྟ་ཡ་རོ་ཅིག་ཆགས་བསྡད་འདུག་རེད་བ། དེ་ཅང་ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ག་རེ་ཟེར་འདུག་དེ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དེ་ནས་ད་ཟམ་པ་གཏོར་ཡ་དེ་སྐོར་ལ་ཕལ་ཆེར་དེ་འདྲ་འདྲ་ཅིག་ཡིན་ས་རེད་བ། དེ་ཅང་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་ག་རེ་ཟེར་དེ་ད་སང་ཉིན་གནངས་ཉིན་ཚོ་ཡང་ངས་དེ་རིང་གནས་ཚུལ་གསར་བ་དང་ཨ་ནི་འགྱུར་བ་གསར་བ་དེ་ཚོ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་བརྙན་ཐུང་བཟོ་ཡ་ཐབས་ཤེས་ཨ་ནི་ཚང་མ་གཟིགས་རོགས་གྱིས་ལེ། ལགས་སོ་ཐུགས་རྗེ་གནང་། ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་མཇལ་ཡོང་།